ལྷན་རྒྱས་ཚོ་སྐུ་ཁམས་བཟང་། བོད་མིའི་སྒྲིག་འཛུགས་ནས་ད་བར་ལྔ་དང་ལྔ་བཅུའི་འཆར་སྣང་དང་འབྲེལ་བའི་ཚོགས་འདུ་རིམ་པ་གསུམ་ཚོགས་གནང་ཡོད་པ་རེད། ཚོགས་འདུ་དང་པོ་དེ་འབྱུང་འགྱུར་བོད་ཀྱི་ཆབ་སྲིད་མདུན་ལམ་གཏན་འབེབས་གནང་ཕྱོགས་ཀྱི་ཚོགས་འདུ་དང་། ཚོགས་འདུ་གཉིས་པ་དེ་གཞོན་སྐྱེས་ལྔ་དང་ལྔ་བཅུའི་ཚོགས་འདུ། ཚོགས་འདུ་གསུམ་པ་དེ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ལྔ་དང་ལྔ་བཅུའི་ཚོགས་འདུ་བཅས་ཚོགས་འདུ་རིམ་པ་ཁག་གསུམ་ཚོགས་གནང་ཡོད་པ་རེད། ཐེངས་འདིར་ཚོགས་འདུ་དང་པོ་དེ་འབྱུང་འགྱུར་བོད་ཀྱི་ཆབ་སྲིད་མདུན་ལམ་གཏན་འབེབས་གནང་ཕྱོགས་ཀྱི་གླེང་སྟེགས་ཞེས་པའི་ཚོགས་འདུའི་ཐོག་གི་བརྗོད་གཞི་ཁག་དང་། ཚོགས་འདུ་གཉིས་པ་དེ་གཞོན་སྐྱེས་ལྔ་དང་ལྔ་བཅུའི་ཚོགས་འདུའི་བརྗོད་གཞི་ཁག་བཅས་ཀྱི་ཐོག་གོ་བསྡུར་སྦྱང་བཤད་གནང་བའི་རྒྱབ་གཉེར་བསམ་འཆར་ཇི་བྱུང་གཤམ་ལ་རིམ་པས་གསན་རོགས་གནང་ཞུ་ཡས་ཡིན། རྒྱབ་གཉེར་བསམ་འཆར་དེ་དག་ལ་བོད་མིའི་སྒྲིག་འཛུགས་ནས་ངོས་ལེན་དང་གཏན་འབེབས་ཞུས་པ་ཡིན་ནའང་། ང་ཚོས་མང་ཚོགས་ལ་ཡོངས་བསྒྲགས་བྱེད་རྒྱུ་གཙོ་བོ་དེ་ནི། འདི་ལོའི་སྤྱི་ཟླ་10པའི་ནང་འཚོགས་འཆར་ཡོད་པའི་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་སྐབས་བརྗོད་གཞི་གཅིག་ནི་ལྔ་དང་ལྔ་བཅུའི་འཆར་སྣང་སྐོར་ཡིན་སྟབས། མང་ཚོགས་ནས་དེ་སྔའི་ལྔ་དང་ལྔ་བཅུའི་ཚོགས་འདུ་ཁག་གི་ནང་བསམ་འཆར་ཇི་བྱུང་མཁྱེན་རྟོགས་བྱུང་ན། ཚོགས་བཅར་བ་རྣམས་ལ་བསམ་བློ་གཏོང་རྒྱུར་ཕན་ཐོགས་ཡོང་རྒྱུའི་ཆེད་དུ་ཡིན་པ་རེད། འབྱུང་འགྱུར་བོད་ཀྱི་ཆབ་སྲིད་མདུན་ལམ་གཏན་འབེབས་གནང་ཕྱོགས་ཀྱི་གླེང་སྟེགས་ཞེས་པའི་རྒྱལ་སྤྱིའི་ཚོགས་འདུ་དེ་ཕྱི་ལོ་2017ཟླ་བ་10པའི་ཚེས་6ནས་8བར་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་སྐབས། རྒྱབ་གཉེར་བསམ་འཆར་གྲངས་91བྱུང་བའི་ཁོངས་ནས་བསམ་འཆར་སྙིང་བསྡུས་གྲངས་44གཤམ་གསལ། བརྗོད་གཞི་དང་པོ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་དོན་ཕན་ལྡན་པའི་འབྲེལ་ལམ་དང་ཞི་མོལ་ཡོང་ཐབས། རྒྱབ་གཉེར་བསམ་འཆར་ཁག་13། བརྗོད་གཞི་གཉིས་པ། བོད་དང་རྒྱ་གར་གཙོས་པའི་ཨེ་ཤེ་ཡ་དབར་གྱི་འབྲེལ་བ། རྒྱབ་གཉེར་བསམ་འཆར་ཁག་13། བརྗོད་གཞི་གསུམ་པ། རྒྱལ་སྤྱིའི་འབྲེལ་ལམ་དང་དྲིལ་བསྒྲགས། རྒྱབ་གཉེར་བསམ་འཆར་ཁག་བདུན། བརྗོད་གཞི་བཞི་པ། ལྔ་དང་ལྔ་བཅུའི་འཆར་སྣང་ཐོག་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་གནང་ཕྱོགས། རྒྱབ་གཉེར་བསམ་འཆར་ཁག་11བཅས་རྒྱབ་གཉེར་བསམ་འཆར་ཁྱོན་བསྡོམས་44བྱུང་ཡོད་པ་རེད། གྲོས་གཞི་དང་པོ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་དོན་ཕན་ལྡན་པའི་འབྲེལ་ལམ་དང་ཞི་མོལ་ཡོང་ཐབས། གལ་ཆེའི་རྒྱབ་གཉེར་བསམ་འཆར་ཁག་དང་པོ། རྒྱ་ནག་ནང་སྤྱིར་ནང་པའི་ཆོས་དང་། སྒོས་སུ་བོད་བརྒྱུད་ནང་བསྟན་ཁྱབ་སྤེལ་ཆེད་ཤུགས་སྣོན་བརྒྱབ་སྟེ། བོད་བརྒྱུད་ནང་བསྟན་གྱི་རིག་གཞུང་དང་རིན་ཐང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམས་ཀྱི་གལ་གནད་རང་བཞིན་སྐོར་མང་ཚོགས་ཁྲོད་གོ་རྟོགས་གོང་འཕེལ་གཏོང་དགོས། གཉིས་པ། ཧི་མ་ལ་ཡའི་རི་རྒྱུད་གཙོས་པའི་རྒྱ་གར་བོད་བརྒྱུད་ནང་བསྟན་མུ་མཐུད་སྲ་བརྟན་ཐོག་རྒྱ་གར་ནི་ནང་ཆོས་ཀྱི་འབྱུང་ཁུངས་ཡིན་པ་དང་། དཔལ་ནཱ་ལེནྡྲའི་གལ་གནད་འབུར་དུ་ཐོན་ཐུབ་པ་དགོས། གསུམ་པ། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་གྲོས་མོལ་བརྒྱུད་བོད་ཀྱི་གནད་དོན་སེལ་བ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་། ཁོ་པ་ཚོའི་འགོ་ཁྲིད་ཚོར་ཁེ་ཕན་གང་ཡོད་པ་རྣམས་གསལ་སྟོན་བྱེད་དགོས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ནང་གསལ་ལྟར། མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་བསྐྲུན་ཐུབ་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕན་ཐོགས་ཡོང་རྒྱུ་མ་གཏོགས། དེ་ལ་བརྟེན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་གནོད་ཀྱི་མེད་པའི་རྒྱུ་མཚན་གནས་ལུགས་ཚད་ལྡན་གསལ་བཤད་དགོས་པ། བཞི་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁོ་པ་ཚོའི་འགོ་ཁྲིད་ཚོས་གྲོས་མོལ་བརྒྱུད་བོད་ཀྱི་གནད་དོན་སེལ་ཐབས་ལ་གནོན་ཤུགས་སྤྲོད་ཆེད། རྒྱལ་སྤྱིའི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་བོད་ཀྱི་གནད་དོན་ཐོག་སྔར་ལས་ལྷག་པའི་ལས་འགུལ་སྤེལ་དགོས་པ་དང་། བོད་ཀྱི་གནད་དོན་ནི་དྲང་བདེན་དང་ཁྲིམས་ལུགས་ལྡན་པའི་ཆབ་སྲིད་ཀྱི་གནད་དོན་ཞིག་ཡིན་པ་རྒྱལ་སྤྱིའི་སྡིངས་ཆའི་ཐོག་སྔར་བས་ཇེ་གསལ་དང་གོ་རྟོགས་ཤུགས་ཆེ་སྤེལ་དགོས། རྒྱལ་སྤྱིའི་མང་ཚོགས་ཀྱི་བསམ་བློར་བོད་དོན་དྲིལ་བསྒྲགས་རྒྱ་ཆེ་སྤེལ་ཏེ་སེམས་འགུལ་ཐེབས་ཐུབ་པ་ཞིག་བཟོ་དགོས། ལྔ་པ། རྒྱ་ནག་གི་འགོ་ཁྲིད་ཁག་དང་ཐད་ཀར་འབྲེལ་བ་ཡོད་པའི་རྒྱལ་སྤྱིའི་གཞུང་དང་ཚོང་འབྲེལ། སྤྱི་ཚོགས་འགོ་ཁྲིད་སོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་ལམ་བཙུགས་ན་དགེ་མཚན་ཡོད་པའི་སྐོར་རྒྱ་ནག་གི་འགོ་ཁྲིད་ཚོར་སྐུལ་མ་བྱེད་འཇུག་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་སྐབས་གྲོས་མོལ་བརྒྱུད་རྒྱུ་མཚན་ལྡན་པའི་བོད་རྒྱ་མི་རིགས་གཉིས་ཕན་གྱི་ཐག་གཅོད་གང་བྱུང་ཡང་། དེར་བོད་མི་ཚང་མས་རྒྱབ་སྐྱོར་ཐོབ་ངེས་ཡིན། མགོན་པོ་གང་ཉིད་སྐུ་འཚོ་བཞུགས་མེད་པའི་དུས་སྐབས་སུ་དེ་ལྟར་ཡོང་ཐུབ་རྒྱུ་ཁག་པོ་རེད། དྲུག་པ། འབྱུང་འགྱུར་ལོ་ལྔ་ནི་བོད་མིའི་ཆབ་སྲིད་ཀྱི་གནས་སྟངས་ཐོག་ཆེས་གཉན་འཕྲང་གི་དུས་སྐབས་ཤིག་ཡིན། འོན་ཀྱང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དག་འཕྲལ་སེལ་ཛ་དྲག་གི་དུས་སྐབས་ཙམ་ལ་དམིགས་ནས་གཏན་འབེབས་གནང་བ་ལས། ཕུགས་རྒྱང་རིང་པོར་དགོངས་པ་བཞེས་མ་གནང་ཚེ། དམིགས་ཡུལ་དང་ཐབས་ལམ་གྱི་ཁྱབ་རྒྱ་ཇེ་ཆུང་རུ་འགྲོ་སྲིད། བདུན་པ། རྒྱ་ནག་དང་ཕྱི་སྡོད་རྒྱ་རིགས་རྣམས་ལ་འབྲེལ་ལམ་འཛུགས་རྒྱུར་ཤུགས་སྣོན་རྒྱག་ཆེད། བོད་མིའི་ཁྲོད་རྒྱ་སྐད་ཀྱི་ཆུ་ཚད་ཡར་རྒྱས་གཏོང་དགོས། ཧོང་ཀོང་རྒྱ་མི་རིགས་ཚོ་དང་འབྲེལ་བ་བྱེད་བདེ་བ་ཡོད་སྟབས། ཁོང་ཚོ་དང་འབྲེལ་ལམ་བྱས་ཏེ་བོད་དོན་ལས་འགུལ་སྤེལ་དགོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་ནས་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་རྒྱ་རིགས་ཚོ་དང་ཆོས་འབྲེལ་མུ་མཐུད་རྒྱུན་འཁྱོངས་མཛད་གལ། བོད་ཀྱི་དངོས་ཡོད་གནས་སྟངས་ཤེས་མཁན་དང་བོད་དོན་ལ་རྒྱབ་སྐྱོར་ཡོད་པའི་རྒྱ་རིགས་ཤེས་ལྡན་པ་རྣམས་ཀྱིས་བོད་དོན་སྐོར་ཆེད་རྩོམ་གང་མང་སྤེལ་དགོས། བརྒྱད་པ། སྤྱིར་བོད་ཀྱི་གནད་དོན་སྐོར་ཞི་མོལ་ཚད་དང་ལྡན་པ་ཞིག་ཡོང་རྒྱུར་འབད་བརྩོན་བྱས་ཁར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་གམ་བོད་ནང་གདན་འདྲེན་ཞུ་རྒྱུ་སོགས་གནད་དོན་བྱེ་བྲག་པ་རེ་ཟུང་ཐོག་གྲོས་མོལ་ཡོང་ཐུབ་པའི་འཆར་གཞི་གསར་པ་དང་། བརྒྱུད་ལམ་གསར་པ་འཚོལ་དགོས། བྱེ་བྲག་གི་གནད་དོན་གཞན་དཔེར་ན། བོད་མཐོ་སྒང་གི་ཁོར་ཡུག་དང་འབྲེལ་བའི་གནད་དོན་དང་། དེ་བཞིན་ཆུ་དང་ཤེས་ཡོན། དཔེར་ན་ཕྱི་རྒྱལ་དུ་སློབ་སྦྱོང་གི་གོ་སྐབས་སོགས་ཡོད། དགུ་པ། བོད་མིའི་སྤྱི་ཚོགས་ཁྲོད་བསམ་ཚུལ་འདྲ་མིན་ཡོད་པ་དེས་དབུ་མའི་ལམ་གྱི་སྲིད་བྱུས་ལམ་ལྷོང་ཡོང་བར་ཕན་ཐོགས་ཡོད། དེར་བརྟེན་བསམ་ཚུལ་འདྲ་མིན་བྱུང་བ་དེ་དག་མཐུན་པའི་རྐྱེན་ལས་དགག་བྱར་ངོས་འཛིན་གནང་མི་རུང་། བོད་མིའི་སྒྲིག་འཛུགས་ཀྱིས་མང་གཙོའི་ལྟ་གྲུབ་གཙིགས་ཆེར་འཛིན་ཞིང་། རང་དབང་མང་གཙོ་ལྡན་པའི་སྤྱི་ཚོགས་ནང་བསམ་ཚུལ་དང་འདོད་ཚུལ་མི་འདྲ་བ་མང་པོ་ཡོང་ཆོག་རྒྱ་ནག་གཞུང་དང་དེ་མིན་གཞན་གྱིས་སྐྱོན་བརྗོད་བྱེད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ནས་གོང་གསལ་གྱི་རྒྱུ་མཚན་དེ་དག་ལུང་འདྲེན་བྱས་པ་ཙམ་མ་ཟད། གལ་ཏེ་མི་མང་ཐོག་དྲག་གནོན་བྱས་པ་ཡིན་ན་ཁོང་ཚོས་ངོ་རྒོལ་བྱ་རྒྱུ་ཆོས་ཉིད་ཡིན་པ་བརྗོད་དགོས། གལ་ཏེ་མི་མང་ཐོག་དྲག་གནོན་བྱས་པ་ཡིན་ན་ཁོང་ཚོས་ངོ་རྒོལ་བྱ་རྒྱུ་ཆོས་ཉིད་ཡིན་པའང་བརྗོད་དགོས། བཅུ་པ། བོད་མི་དང་བོད་ཀྱི་འཐབ་རྩོད་ལས་འགུལ་ཁྲོད་འདིར་བོད་མིའི་སྒྲིག་འཛུགས་བརྗོད་ཀྱི་མེད། རྒྱ་ནག་གི་གྲངས་ཉུང་མི་རིགས་དང་གྲངས་ཉུང་མི་རིགས་ཀྱི་གྲངས་ཉུང་མི་རིགས་ཐོག་གི་སྲིད་བྱུས་སྐོར་གྱི་བགྲོ་གླེང་རིགས་ནང་མཉམ་ཞུགས་བྱེད་དགོས་ཤིང་། སྐབས་དེར་གནད་དོན་དེ་དག་ཐོག་ཐབས་ཇུས་དང་ལྡན་པའི་ལངས་ཕྱོགས་འཛིན་དགོས། དེ་ཡང་བོད་མི་རྣམས་རྒྱ་ནག་ཁོངས་ཀྱི་གྲངས་ཉུང་མི་རིགས་ཤིག་ཡིན་པར་ངོས་འཛིན་བྱེད་རྒྱུ་མེད། དེ་ལྟར་ངོས་འཛིན་བྱས་ཚེ་བོད་དང་བོད་མིའི་གནས་བབ་སྐོར་བོད་མིའི་ལངས་ཕྱོགས་ལ་དོ་ཕོག་གཏོང་གི་ཡོད། 11པ། རྒྱ་ནག་དང་རྒྱལ་སྤྱིའི་བསམ་ཚུལ་ལ་ཤུགས་རྐྱེན་བཟོ་ཐུབ་མཁན་གྱི་རྒྱལ་ཁབ་ཁག་དང་རྒྱུན་ལྡན་དུ་གྲོས་མོལ་ཡང་ཡང་གནང་སྟེ། ཁོང་ཚོས་རྒྱ་ནག་དང་རྒྱལ་ཁབ་ཕན་ཚུན་ཐུན་མོང་གི་བདེ་འཇགས་གནད་དོན་སྐོར་གྲོས་མོལ་བྱེད་སྐབས། བོད་ཀྱི་གནད་དོན་དེ་ཡང་གྲོས་གཞིའི་ཁོངས་འཇོག་ཐབས་བྱེད་དགོས། ཨ་རིའི་གཞུང་གི་སྤྱི་ཡོངས་ཀྱི་འཛིན་སྐྱོང་མ་ལག་དང་འོས་ཤིང་འཚམ་པའི་འབྲེལ་ལམ་འཛུགས་ཕྱོགས་སྐོར་དགོངས་པ་བཞེས་དགོས་པ་གལ་ཆེ། རྒྱ་ནག་སྐོར་ཨ་རིའི་གྲོས་ཚོགས་ནས་བཏོན་པའི་ལོ་འཁོར་སྙན་ཐོར་ཉམས་ཞིབ་ཀྱིས་དེའི་ནང་བོད་ཀྱི་གནད་དོན་སྐོར་བློ་འཚབ་དང་རྒྱབ་གཉེར་བསམ་འཆར་སོགས་གསལ་སྟོན་བྱས་ཡོད་མེད་ཞིབ་འཇུག་བྱེད་དགོས། 12། ཨེ་ཤེ་ཡའི་ཆུ་མཛོད་ཡིན་པའི་ཆ་ནས་བོད་གལ་ཆེན་པོ་ཆགས་ཡོད་པ་དེ་རྒྱུ་མཚན་ལྡན་པའི་ཐོག་ནས་ནན་བཤད་བྱེད་དགོས། ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཆུའི་གནད་དོན་སོགས་ཀྱི་སྐོར་འབྲེལ་ཡོད་ཨེ་ཤེ་ཡའི་རྒྱལ་ཁབ་ཁག་དང་འབྲེལ་ལམ་འཛུགས་དགོས་ཤིང་། ཨེ་ཤེ་ཡ་དང་རྒྱལ་སྤྱིའི་གླེང་སྟེགས་ཁག་གི་ནང་དུའང་མཉམ་ཞུགས་བྱེད་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་བོད་མིའི་སྒྲིག་འཛུགས་ནས་བོད་ཀྱི་གཙང་ཆུ་ལ་བརྟེན་པའི་ཨེ་ཤེ་ཡ་རྒྱལ་ཁབ་ཁག་གི་ཆོས་ལུགས་དབུ་ཁྲིད་ཚོགས་ཆེན་ཞིག་སྐོང་ཚོགས་གནང་སྟེ། གྲོས་བསྡུར་དང་། ཆུ་ནི་འགྲོ་བ་མི་ཀུན་གྱི་ཐུན་མོང་དུ་ལོངས་སུ་སྤྱོད་ཡུལ་ཞིག་ཡིན་པ་གསལ་བསྒྲགས་སྤེལ་དགོས། 13པ། རྒྱལ་སྤྱིའི་གླེང་སྟེགས་ཁག་ཏུ་བོད་དོན་སྐོར་བགྲོ་གླེང་གང་མང་ཡོང་ཐབས་བྱེད་དགོས། དཔེར་ན། རྒྱལ་ཚོགས་ཀྱི་ཤེས་ཡོན་དང་ཚན་རིག་རིག་གཞུང་སྡེ་ཚན་ཡུ་ནེ་སི་ཀོ་དང་། རྒྱལ་ཚོགས་ཀྱི་གོ་ལའི་ཁོར་ཡུག་ཚོགས་ཆེན་ཀོབ་21སོགས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་དྲ་ལམ་ཐོག་ནས་མཉམ་ཞུགས་བྱ་རྒྱུའི་ཐབས་ལམ་ཡོད་མེད་དང་། དེའི་ཁེ་ཕན་ཇི་ཡོད་རྟོག་ཞིབ་བྱེད་དགོས། གྲོས་གཞི་གཉིས་པ། རྒྱ་གར་གཙོས་ཨེ་ཤེ་ཡ་དང་བོད་ཀྱི་འབྲེལ་བ། དང་པོ། རྒྱ་གར་གྱི་མཐོ་སློབ་ཁག་གི་ནང་བོད་རིག་པའི་སློབ་སྦྱོང་སྤེལ་དགོས། དེ་ཡང་ལ་དྭགས་ལྟ་བུའི་ས་ཁུལ་ལ་དབུས་མཐོ་སློབ་གསར་རྒྱག་དང་། རྒྱ་གར་གྱི་མཐོ་སློབ་ཁག་གི་ནང་བོད་རིག་པའི་ཞིབ་འཇུག་སྡེ་ཚན་ཟུར་འཛུགས་ཆེད་མཐུན་འགྱུར་རོགས་རམ་བྱ་རྒྱུ། བོད་མིའི་སྒྲིག་འཛུགས་ནས་ཀྱང་འཕགས་བོད་གཉིས་ཀྱི་སྲོལ་རྒྱུན་སྐོར་མཁས་དབང་རྒྱ་གར་བ་དང་བོད་མིའི་ཁྲོད་བགྲོ་གླེང་གང་མང་གོ་སྒྲིག་ཞུ་དགོས། གཉིས་པ། ཧི་མ་ལ་ཡའི་རི་རྒྱུད་མི་མང་བརྒྱུད་རྒྱ་གར་ས་གནས་མི་མང་དང་མཐུན་སྒྲིལ་གོང་འཕེལ་གཏོང་དགོས། ལས་དོན་འདིའི་ཆ་ཤས་གཅིག་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲོས་ཚོགས་འཐུས་མི་དང་འབྲེལ་ལམ་འཛུགས་དགོས། གལ་ཏེ་བྷུ་ཏིའི་སྐད་ཡིག་རྒྱ་གར་མཐོ་སློབ་ཁག་གི་སློབ་ཚན་ནང་འཇོག་རྒྱུར་ཤུགས་སྣོན་རྒྱག་ཐུབ་པ་ཡིན་ན། དེས་ཧི་མ་ལ་ཡའི་རི་རྒྱུད་དང་འཕགས་བོད་ས་མཚམས་ཁུལ་དུ་བོད་ཀྱི་གནད་དོན་གོང་འཕེལ་ལ་ཕན་ཐོགས་ཡོད། ལས་གཞི་འདི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་དུ་བོད་ཡིག་སློབ་སྦྱོང་སྤྲོད་རྒྱུའི་ལས་གཞི་གཉིས་ཟུང་འབྲེལ་ཐོག་སྤེལ་ཆོག་གྲོས་གཞི་གསུམ་པ། ཕྱི་འབྲེལ་དང་དྲིལ་བསྒྲགས་བོད་དོན་ཞུ་གཏུག་ལས་འགུལ། གལ་ཆེའི་རྒྱབ་གཉེར་བསམ་འཆར་ཁག་དང་པོ། མང་ཚོགས་དང་འབྲེལ་ལམ་དྲིལ་བསྒྲགས་བྱེད་སྐབས་ཚང་མས་གནད་དོན་འགྲེལ་བརྗོད་བྱེད་སྟངས་ཀྱི་གྲོས་གཅིག་མཚུངས་དགོས་པ་དེ་བོད་མིའི་སྒྲིག་འཛུགས་ངོས་ནས་བསྐྲུན་དགོས། དྲིལ་བསྒྲགས་བྱེད་སྐབས་བོད་མིའི་སྒྲིག་འཛུགས་ཀྱི་འཆར་སྣང་དང་ཀུན་སློང་འཆར་གཞི་སོགས་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་འཆར་སྣང་དང་བོད་དོན་འཐབ་རྩོད་གལ་གནད་ཁག་གསལ་བཤད་བྱེད་ཐུབ་དགོས། སྐུ་སྒེར་ཡིག་ཚང་དང་འབྲེལ་བ་ཞུས་ཏེ་གོང་གསལ་འགྲེལ་བརྗོད་བྱེད་སྟངས་དེ་དག་ཚོགས་པ་ཚང་མས་གཅིག་མཚུངས་ལག་བསྟར་བྱེད་དགོས། གཉིས་པ། འགྲེལ་བརྗོད་བྱེད་སྟངས་དེ་ཡང་བོད་དོན་འཐབ་རྩོད་ལས་འགུལ་གྱི་བཟང་ཕྱོགས་ཀྱི་རྣམ་པ་འབུར་དུ་བཏོན་དགོས་པ་ལས། དུས་རྟག་ཏུ་དཀའ་ངལ་དང་སྡུག་སྦྱོང་མནར་གཅོད་ཕོག་ཚུལ། གྱོང་རྐྱང་རྐྱང་ཕོག་རབས་བཤད་པའི་ལམ་སྲོལ་Victim Narrative ཤ་སྟག་ཐོག་ནས་འགྲོ་རྒྱུ་མེད། འགྲེལ་བརྗོད་བྱེད་དུས་བོད་མི་ཚོས་དཀའ་སྡུག་མྱོང་བཞིན་པའི་གནས་སྟངས་གཙོ་འདོན་མ་བྱས་པར། མ་འོངས་པར་བོད་མི་ཚོ་ལ་བཟང་ཕྱོགས་ཀྱི་རེ་བ་ཇི་ཡོད་དང་། བྱམས་བརྩེ་དང་འཚེ་མེད་ཞི་བའི་རིན་ཐང་གི་ནུས་པ་ལ་བརྟེན་ནས་བོད་དོན་རྒྱབ་སྐྱོར་བ་གང་མང་ཐོབ་ཐབས་བྱེད་དགོས། རྒྱལ་སྤྱིའི་སྤྱི་ཚོགས་ཁྲོད་འགྲོ་བ་མིའི་རིན་ཐང་ནི་གལ་གནད་ཆེ་ཤོས་ཀྱི་གནད་དོན་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་དང་། སྤྱི་སྒེར་གྱི་ཐོབ་ཐང་། ཆབ་སྲིད་ཀྱི་རང་དབང་། གཞན་གྱི་བདེ་སྡུག་ལ་བསམ་ཤེས། འཚེ་མེད་ཞི་བ། ཆིག་སྒྲིལ་སོགས་དགོངས་བཞེད་དེ་དག་ཁྲོད་བོད་དོན་འཐབ་རྩོད་ཀྱི་ལངས་ཕྱོགས་དང་མཐུན་པ་ཆ་མང་པོ་ཞིག་ཀྱང་ཡོད། ལྷག་པར་དེང་སྐབས་རྒྱལ་སྤྱིའི་སྟེང་རྒྱ་ནག་གི་སྟོབས་ཤུགས་རྒྱས་བཞིན་པའི་དུས་སྐབས་འདིར། རྒྱལ་སྤྱིའི་ཁྱོན་དུ་གུ་ཡངས་མང་གཙོའི་རིན་ཐང་Liberal Democratic Values ཉམས་དམས་སུ་འགྲོ་བཞིན་ཡོད། ཁོར་ཡུག་དེ་འདྲ་ཞིག་འོག་བོད་དོན་འཐབ་རྩོད་ཀྱི་འཕེལ་རིམ་ལ་ཤུགས་རྐྱེན་མ་ཐེབས་པར་ཧ་ལམ་འགྲོ་ས་མེད་པ་ཞིག་ཡིན། རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནས་སྟངས་ལ་མཚོན་ནའང་མང་གཙོ་དོན་གཉེར་བ་དང་ སྤྱི་ཚོགས་བརྟན་ལྷིང་སྲུང་སྐྱོབ་གོང་འཕེལ་འདོད་མཁན་ཚོའི་བསམ་བློའི་ནང་བོད་མི་ཟེར་དུས་རང་བཞིན་གྱིས་སེམས་ཐག་ཉེ་པོ་ཆགས་རྒྱུ་ཡིན་པ་ཆོས་ཉིད་རེད། འཚེ་མེད་ཞི་བ་དང་འགྲོ་བ་མིའི་ཐོབ་ཐང་དྲང་བདེན་བྱམས་སྙིང་རྗེ་འདོད་མཁན་ཚོར་མཚོན་ན་བོད་མིའི་འཐབ་རྩོད་སྲུང་སྐྱོབ་བྱེད་པ་བརྒྱུད་བོད་ཀྱི་གནད་དོན་གསོན་གནས་ཐུབ་ཐབས་ནི་ཁོང་ཚོའི་བསྒྲུབ་བྱའི་གནད་དོན་གལ་འགངས་ཅན་ཞིག་ཆགས་དགོས་པ་ཡིན། འགྲེལ་བརྗོད་བྱེད་སྟངས་དེའང་བོད་མིའི་ཆབ་སྲིད་ཀྱི་དགོས་མཁོ་ཁོ་ན་ཙམ་མ་བཤད་པར་བོད་ཀྱི་ཆོས་དང་རིག་གཞུང་ལ་བརྟེན་པའི་སྲོལ་རྒྱུན་གྱི་གོམས་གཤིས་བཟང་པོ་དེས་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་ཇི་ཙམ་ཡོད་པ་དང་། བོད་མཐོ་སྒང་གི་རང་བྱུང་ཁོར་ཡུག་གི་གལ་གནད་སོགས་གཙོ་འདོན་བྱེད་དགོས། གསུམ་པ། བོད་མིའི་སྒྲིག་འཛུགས་ཀྱི་དགོས་མཁོ་གཞིར་བཟུང་རོགས་ཕན་སྒྲུབ་ཐུབ་མཁན་གྱི་གལ་ཆེའི་རྒྱལ་ཁབ་ཁག་གི་ཐོ་གཞུང་ཞིག་བཟོ་དགོས། ཐོ་གཞུང་དེའི་ནང་གཤམ་གསལ་རྒྱལ་ཁབ་ཁག་ཚུད་དགོས། ཨ་ཧྥེ་རི་ཀ། South Africa and Botswana། ཨེ་ཤི་ཡ། India, Japan, Taiwan, Australia, Nepal and Mongolia། ཡུ་རོབ། UK, France, Germany, Baltic and Nordic nations, former Soviet bloc countries and the EU། ནོར་ཨ་མེ་རི་ཀ་ནང་ལོགས་ལ་US་དང་ཁེ་ན་ཌ། སའུཐ་ཨ་མེ་རི་ཀ་ནང་ལོགས་ལ་བྷྲ་ཛིལ་དང་ཨར་ཇེན་ཊི་ན། Potentially Uruguay, Chile, Paraguay and Panama as well། སྤྱི་སྲོལ་གཞིར་བཞག་བོད་མིའི་སྒྲིག་འཛུགས་ངོས་ནས་རང་དང་ལྟ་ཚུལ་མཐུན་པའི་རྒྱལ་ཁབ་ཁག་དང་འབྲེལ་བ་བྱེད་དགོས། དེ་ཡང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་། ཁྲིམས་ཀྱི་དབང་སྒྱུར། འཚེ་མེད་ཞི་བ། གྲོས་མོལ་བརྒྱུད་དཀའ་རྙོག་འདུམ་འགྲིག་བཅས་ཀྱི་རིན་ཐང་ཆོད་སེམས་བརྟན་པོའི་ཐོག་ནས་གཙིགས་ཆེར་འཛིན་མཁན། ད་ལྟའམ་མ་འོངས་པར་རྒྱ་ནག་དང་འགྲོ་བ་མིའི་ཐོབ་ཐང་སྐོར་གྲོས་མོལ་བྱེད་ཐུབ་མཁན། གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་དོ་ཁུར་ཆེན་པོ་ཡོད་མཁན། སོ་སོའི་རྒྱལ་ཁབ་ཀྱི་ལོ་རྒྱུས་ནས་དཔེ་བླངས་ཏེ། དཔེར་ན་དམར་ཤོག་རིང་ལུགས་དང་གཅིག་སྡུད་དབང་འཛིན་རིང་ལུགས། མི་སེར་སྤེལ་བའི་རིང་ལུགས་བཅས་ནས་རང་དབང་ཐོབ་པའི་རྒྱལ་ཁབ་སོགས་བོད་མིས་མྱངས་དང་མྱོང་བཞིན་པའི་དཀའ་སྡུག་ཆེ་ཤོས་ཚོར་ཐུབ་མཁན། ལྔ་པ། བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་དང་གནས་བབ་གོང་མཐོར་གཏོང་དགོས། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཚོས་ཕྱི་རྒྱལ་དུ་གཟིགས་སྐོར་ཕེབས་རྒྱུ་སྔར་ལས་ཇེ་མང་དུ་གཏོང་དགོས། རྒྱ་གར་རྒྱལ་ས་ལྡི་ལིའི་བཅའ་སྡོད་ཕྱི་རྒྱལ་གཞུང་ཚབ་ཀྱི་མི་སྣ་དང་ལྷན་ཚོགས་འདུ་གོ་སྒྲིག་ཞུ་དགོས། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་ཚོགས་པ་ཁག་ནང་འཛུལ་ཞུགས། ཕྱི་རྒྱལ་གྱི་འགོ་ཁྲིད་ཚོར་བོད་དང་རྡ་སར་མགྲོན་འབོད་ཞུ་དགོས། ཆེས་མཐོའི་མཇལ་འཕྲད་གོ་སྐབས་དང་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་སྐྱོང་བཀའ་བློན། བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ། སྤྱི་འཐུས་བཅས་ནང་ཁུལ་འབྲེལ་མཐུད་ཡག་པོ་དགོས། དྲུག་པ། བོད་དོན་རྒྱབ་སྐྱོར་ཚོགས་པ་དང་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ། ས་གནས་བོད་དོན་རྒྱབ་སྐྱོར་བ་བཅས་དང་གོ་བསྡུར་གྱིས། དོན་ཁང་ཚང་མས་སོ་སོའི་གལ་ཆེའི་རྒྱལ་ཁབ་ཁག་རེ་རེའི་འབྲེལ་ལམ་གྱི་ས་བཀྲ། Relationship Chart། བཟོས་ཏེ་ཕྱི་དྲིལ་ལས་ཁུངས་སུ་གཏོང་དགོས། ས་བཀྲ་དེའི་ནང་གཙོ་བོ་སོ་སོའི་ཁྱབ་ཁོངས་གལ་གནད་ཆེ་བའི་རྒྱལ་ཁབ་དེ་དག་གི་ནང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་བྱེའི་གནད་དོན་གང་ཅིའི་ཐད་རྒྱབ་སྐྱོར་མཁོ་སྒྲུབ་ཀྱི་ནུས་པ། ཤུགས་རྐྱེན་བཟོ་ཐུབ་མཁན་གྱི་གང་ཟག་ངེས་པར་དུ་གཞུང་གི་དཔོན་རིགས་ཡིན་མི་དགོས། ཚང་མའི་གནས་ཚུལ་དང་ཁོ་ཚོའི་བོད་མིའི་སྒྲིག་འཛུགས་དང་བོད་དོན་འཐབ་རྩོད་ཀྱི་ལས་འགུལ་ལ་ལྟ་ཕྱོགས་ཅི་འདྲ་ཡིན་མིན་གནས་ཚུལ་བཀོད་ཐུབ་པ་རྣམས་འཁོད་ཡོད་དགོས། བདུན་པ། བོད་མིའི་སྒྲིག་འཛུགས་དེ་གཞུང་འབྲེལ་མིན་པའི་ཚོགས་པ་ལྟ་བུར་མ་ཡིན་པར་གཞུང་ཞིག་གི་ངོ་བོའམ་འབྱུང་འགྱུར་གྱི་གཞུང་ཞིག་གི་ངོ་བོའི་ཐོག་ནས་ལས་དོན་སྤེལ་དགོས། དེ་ཡང་ཆ་རྐྱེན་བཟང་པོ་དང་རྒྱལ་སྤྱིའི་སྟེང་གནས་བབ་གང་ཙམ་ཡོད་པའི་རྐྱེན་གྱིས་ལངས་ཕྱོགས་ཤུགས་ཆེན་པོ་བཟུང་ཐུབ་མཁན་གྱི་རོགས་ཟླ་དང་མཉམ་རུབ་ཀྱི་ཐབས་ཇུས་ལྡན་པའི་ཐོག་ནས་ལས་དོན་སྤེལ་དགོས། དེ་མིན་གྱི་ལས་དོན་གཞན་ཡང་དེ་མཚུངས་སྤེལ་དགོས། ལྷག་དོན་དུ་རྒྱལ་སྤྱིའི་ཚོགས་པ་སྒྲིག་འཛུགས་ཁག་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པའི་དབར་དབྱེ་བ་དང་ཡ་ལན་བྱེད་ཕྱོགས་ལ་ཁྱད་པར་ཆེན་པོ་ཡོད་སྟབས། ཁོང་ཚོ་དང་འབྲེལ་ལམ་འཛུགས་སྐབས་གཞུང་ཞིག་གི་ངོ་བོའི་ཐོག་ནས་བྱེད་དགོས་པ་དེ་གལ་ཆེན་པོ་ཡིན། བརྒྱད་པ། བོད་མིའི་སྒྲིག་འཛུགས་ནས་བོད་དོན་སྐོར་རྒྱལ་ཚོགས་ནང་རྒྱལ་སྤྱིའི་མི་སྣའི་འབྲེལ་གཏུག་ཁ་བྱང་གི་ཐོ་གཞུང་། International Contact Group on Tibet། ཞིག་བཟོ་བར་རྒྱབ་སྐྱོར་བྱེད་དགོས། དེ་མིན་གནད་དོན་གཞན་གྱི་འབྲེལ་གཏུག་མི་སྣ་ལྟ་བུར་མཚོན་ན། རྒྱལ་ཁབ་སོ་སོའི་འབྲེལ་ཡོད་ལས་བྱེད་ཕན་ཚུན་རྒྱུན་དུ་ཚོགས་འདུ་འཚོགས་ཏེ། བོད་དང་བོད་དོན་འཐབ་རྩོད་དང་འབྲེལ་བའི་གནས་ཚུལ་བརྗེ་ལེན་བྱེད་དགོས་ཤིང་། ཚོགས་པ་འདི་རིགས་ཀྱིས་བོད་ནང་གི་གནས་སྟངས་སྐོར་རྒྱལ་སྤྱིའི་མི་མང་ལ་བློ་འཚབ་ཡོད་པའི་བརྡ་ལན་ཞིག་མཚོན་ཐུབ། དགུ་པ། རྒྱལ་ཚོགས་ཀྱི་སྒྲིག་འཛུགས་ཁག་འདྲ་མིན་ནས་བོད་དོན་ཐད་ལས་དོན་སྤེལ་བའི་ཆེད་ཇི་ནི་ཝར་འཆར་གཞི་ལྡན་པའི་ཐོག་ནས་དམིགས་བསལ་གྱི་ཞུ་གཏུག་ལས་འགུལ་སྤེལ་དགོས་མིན་རྟོག་ཞིབ་བྱེད་དགོས། འདི་འདྲའི་ལས་འགུལ་སྤེལ་སྐབས་བོད་དང་རྒྱ་ནག་ནང་གི་མང་ཚོགས་ཀྱི་བསམ་ཚུལ་ཚུད་དགོས། ལྷ་རབ་བྱུང་ན་དྲ་ལམ་བརྒྱུད་ཐད་ཀར་མཉམ་ཞུགས་བྱེད་ཐུབ་མིན་གཟིགས་དགོས། 10པ། འབྱུང་འགྱུར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་དྲང་བདེན་དང་འདུམ་འགྲིག་གི་བརྒྱུད་རིམ། Truth and Reconciliation Process། དང་འབྲེལ་བའི་རྨང་གཞིའི་གྲ་སྒྲིག་ད་ལྟ་ནས་བྱས་པ་ཡིན་ན། དྲང་བདེན་དང་འདུམ་འགྲིག་གི་ལས་རིམ་དངོས་སུ་འགོ་འཛུགས་སྐབས་ལས་དོན་ཚགས་ཚུད་ཡོང་བ་མ་ཟད། རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྟ་སྲུང་དང་བོད་དོན་འཐབ་རྩོད་ཀྱི་གལ་ཆེའི་གཞི་རྟེན་ཞིག་ཀྱང་ཆགས་ངེས། 11། བོད་མིའི་སྒྲིག་འཛུགས་དང་སྐུ་ཚབ་དོན་གཅོད་ཁང་དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པའི་གསར་འགྱུར་བརྒྱུད་ལམ་ཁག་ཚང་མ་བོད་མིའི་སྒྲིག་འཛུགས་ཀྱི་དབུས་བརྒྱུད་ལམ་ཁག་ནས་འབྲེལ་མཐུད་བྱས་ཏེ། གསར་ཐོན་གནས་ཚུལ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལས་དོན་གྱི་གསར་འཕྲིན་སོགས་དུས་གཅིག་ཏུ་འདོན་སྤེལ་བྱས་ཏེ། བརྒྱུད་ལམ་གྱི་ཁྱབ་ཚད་ཇེ་ཆེར་བཏང་ཐུབ། ལས་གཞི་དེའི་ཆ་ཤས་གཅིག་ནི་དོན་ཁང་སོ་སོའི་ཁྱབ་ཁོངས་ས་ཁུལ་ཁག་གི་ནང་ཤུགས་རྐྱེན་ལྡན་པའི་གསར་འགོད་པ་ངོས་ཆོད་དེ། ཁོང་ཚོར་གྲོགས་ཞིབ་རྗེས་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ལམ་ཁག་གི་ཆེད་རྩོམ་འབྲི་བ་སོགས་ཀྱི་མཐུན་འགྱུར་ཞུ་དགོས། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ལམ་ཁག་གི་ནང་དོན་ཚད་ལྡན་བཟོ་དགོས། དཔེར་ན་བོད་ཡིག་གི་ཐ་སྙད་བཀོལ་སྤྱོད་བྱེད་ཕྱོགས་གཅིག་མཚུངས་དང་ཚད་ལྡན་བཟོས་ཏེ། རྒྱ་ཡིག་གི་ཐ་སྙད་དང་ཚིག་སོགས་བེད་སྤྱོད་མ་བཏང་བར་དེ་དག་གི་ཚབ་ཏུ་འོས་འཚམ་གྱི་བོད་ཡིག་ཐ་སྙད་དང་ཚིག་སོགས་ཚང་མས་གཅིག་མཚུངས་བེད་སྤྱོད་གཏོང་དགོས། 12། བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ལམ་གྱི་ཁྱབ་ཚད་རྒྱ་ཆེ་རུ་གཏོང་ཆེད་འགྲེམས་སྤེལ་གྱི་ཐབས་ཇུས་ Distribution Strategy གསར་སྐྲུན་བྱེད་དགོས། དེ་འདྲའི་ཐབས་ཇུས་གསར་གཏོད་བྱེད་སྐབས་ད་ལྟ་ཉིད་ནས་བརྒྱུད་ལམ་ཁག་གི་ནང་ཁྱབ་ཚད་གང་ཙམ་ཡོད་པའི་མི་སྣ་བེད་སྤྱོད་གཏོང་ཐབས་བྱེད་དགོས། ལྷག་དོན་དུ་ཊུའི་ཊར་ཐོག་རྗེས་འཇུག་པ་ས་ཡ་16ཡོད་མཁན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་སྒྲིག་འཛུགས་ཀྱི་བརྡ་འཕྲིན་སོགས་བརྒྱུད་ལམ་ཁག་གི་ནང་ཁྱབ་སྤེལ་བྱེད་ཐུབ་མཁན་སོ་སོའི་སྤྱི་ཚོགས་ནང་སྔོན་ཚུད་ནས་ཡོད་བཞིན་པ་དེ་དག་ངོ་ཆོད་དགོས་ཤིང་། ཁོང་ཚོའི་ནང་རྒྱབ་ལྗོངས་དང་ལོ་ཚད་འདྲ་མིན་གྱི་ཕོ་མོ་གཉིས་ཀ་ཡོད་དགོས། དཔེར་ན་དྲ་ལམ་ཐོག་རྒྱ་གར་བཅའ་སྡོད་ཨ་རིའི་གཞུང་ཚབ་ཁང་ལས་ཨ་རིའི་གཞུང་ཚབ་ཆེན་མོའི་རྗེས་འཇུག་པ་མང་བ་ཡོད། བརྒྱུད་ལམ་ཁག་གི་ནང་གནས་ཚུལ་རྒྱ་གང་ཆེ་ཁྱབ་སྤེལ་ཐུབ་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་བོད་མིའི་སྒྲིག་འཛུགས་མཉམ་རུབ་ཀྱིས་ཐུན་མོང་གི་ཁེ་ཕན་ཡོད་པའི་གནད་དོན་དཔེར་ན་གནམ་གཤིས་འགྱུར་ལྡོག་སོགས་ཀྱི་གནས་ཚུལ་ཁྱབ་སྤེལ་བྱེད་དགོས། བོད་མིའི་སྒྲིག་འཛུགས་ངོས་ནས་གོ་སྐབས་ནམ་བྱུང་ལ་སོ་སོའི་བརྡ་འཕྲིན་ཁྱབ་བསྒྲགས་བྱེད་དགོས། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་ཕྱོགས་བསྐྱོད་དང་མང་ཚོགས་འདུ་འཛོམས་ཀྱི་ལས་འགུལ་སྐབས་སྒྲིག་འཛུགས་ཀྱི་དྲ་རྒྱ་གཙོས་བརྒྱུད་ལམ་ཁག་ཁྱབ་བསྒྲགས་བྱེད་དགོས། མཐའ་སྡོམ་གཟུགས་བརྙན་གྱི་བོད་ཡུལ་ཞིག་ Virtual Tibet བསྐྲུན་ནས་འཛམ་གླིང་ཁྱོན་ཡོངས་ཀྱི་མང་ཚོགས་ནས་བོད་དོན་ལ་རྒྱབ་སྐྱོར་ཡོད་པ་གསལ་སྟོན་བྱེད་རྒྱུ་དང་། བོད་དོན་རྒྱབ་སྐྱོར་བྱེད་མཁན་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་རྒྱུ་ཡོད་པ་ཙམ་མ་ཟད། གལ་ཏེ་གཟུགས་བརྙན་གྱི་བོད་ཡུལ་དེ་མི་སེར་བྱེད་འདོད་ཡོད་མཁན་རྣམས་ནས་དང་བླངས་མི་སེར་དཔྱ་དངུལ་བསྡུ་ཐབས་ཡོད་ན། ཁོང་ཚོར་ཐད་ཀར་ཞལ་འདེབས་འབུལ་རྒྱུའི་ཐབས་ལམ་བསྐྲུན་ཐུབ། 13 པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཁྱབ་སྤེལ་བྱས་པའི་དྲིལ་བསྒྲགས་ཡིག་ཆ་དང་མགོ་མ་འཁྲུག་པའི་ཆེད། བོད་མིའི་སྒྲིག་འཛུགས་ནས་དྲ་ཐོག་འཚོལ་ཆས་ Search Engine དང་ Wikipedia སྟེང་ཡོད་པའི་བོད་དང་འབྲེལ་བའི་གནས་ཚུལ་ཁག་སྟངས་འཛིན་བྱེད་ཐབས་འབད་བརྩོན་བྱེད་དགོས། དེ་ཡང་དྲ་ཐོག་འཚོལ་ཆས་སྟེང་བོད་དང་འབྲེལ་བའི་གནས་ཚུལ་འཚོལ་ཞིབ་སྐབས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་གནས་ཚུལ་སྔོན་ལ་ཐོན་ཐུབ་པའི་ཐབས་ལམ་ Search Engine Optimization སྟོན་དགོས། གྲོས་གཞི་བཞི་པ། ལྔ་དང་50འི་འཆར་སྣང་ཐོག་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་གནང་ཕྱོགས། དང་པོ། རྒྱ་གར་གཞུང་ངམ་དེ་མིན་གྱི་སྦྱིན་བདག་དང་བོད་དོན་རྒྱབ་སྐྱོར་བ་རྣམས་དང་འབྲེལ་བ་བྱས་ཏེ། རྒྱ་གར་གྱི་གཙོ་ཆེའི་གྲོང་ཁྱེར་ཚང་མར་བོད་ཁང་ངམ་ནོར་བུ་གླིང་ག་ཞིག་གསར་སྐྲུན་བྱེད་ཐབས་རྟོག་ཞིབ་བྱེད་དགོས། སྒྲིག་འཛུགས་འདི་དག་གི་དམིགས་ཡུལ་གཙོ་བོ་ནི་ས་གནས་ཡུལ་མི་ལ་བོད་ཀྱི་ལོ་རྒྱུས་དང་རིག་གཞུང་ངོ་སྤྲོད་བྱས་ནས་ཕན་ཚུན་མཐུན་སྒྲིལ་གོང་འཕེལ་དང་ཆབ་སྲིད་དང་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཐོབ་ཐབས་བྱེད་རྒྱུ་ཡིན། གཉིས་པ། བོད་མིའི་སྒྲིག་འཛུགས་ཕྱོགས་ནས་རྒྱ་གར་དབུས་དང་མངའ་སྡེ། དེ་བཞིན་ས་གནས་སྲིད་གཞུང་དང་མཉམ་རུབ་ཀྱིས་རྡ་རམ་ས་ལ་ཁུལ་དང་བོད་མིའི་གཞིས་ཆགས་ཁག་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་ལ་བརྟེན་པའི་ཡུལ་སྐོར་སྤྲོ་འཆམ་གྱི་ས་ཁུལ་ཞིག་ཏུ་བསྒྱུར་རྒྱུའི་ལས་གཞི་ལག་བསྟར་བྱེད་དགོས། བོད་མིའི་གཞིས་ཆགས་ཁག་གི་དགོན་པ་དང་བཙུན་དགོན། དེ་བཞིན་སྒྲིག་འཛུགས་གཞན་རྣམས་བོད་ཀྱི་ཆོས་དང་རིག་གཞུང་གི་ཐུན་མོང་མ་ཡིན་པའི་མཚོན་རྟགས་ཆགས་ཡོད་སྟབས། གལ་ཏེ་ཡིད་གཟབ་དང་གུས་བཀུར་ལྡན་པའི་ཐོག་ནས་ཡུལ་སྐོར་སྤྲོ་འཆམ་གྱི་ལས་གཞི་སྤེལ་བ་ཡིན་ན། རྒྱ་གར་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པས་ས་གནས་ཡུལ་མི་དང་བོད་མི་ཚང་མར་ཕན་ཐོགས་ཡོང་ངེས། གསུམ་པ། བོད་མིའི་སྒྲིག་འཛུགས་ངོས་ནས་ཕྱི་རྒྱལ་སྐུ་ཚབ་དོན་ཁང་གི་ལས་འགན་བསྐྱར་དུ་བཀོད་སྒྲིག་བྱས་ནས། ཁོང་ཚོའི་དུས་ཚོད་དང་མཐུན་རྐྱེན་མང་ཆེ་བ་དེ་བོད་དོན་ཞུ་གཏུག་དང་དྲིལ་བསྒྲགས། དེ་བཞིན་བོད་དོན་དང་བོད་དོན་འཐབ་རྩོད་ཀྱི་གོ་སྒྲིག་གི་འགན་འཁུར་རྒྱ་ཆེ་ས་ནས་བླངས་ཐུབ་དགོས། སྐུ་ཚབ་དོན་ཁང་ཁག་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་རིགས་ཚོགས་པ། དེ་བཞིན་བཙན་བྱོལ་མང་ཚོགས་དང་མཉམ་རུབ་ཀྱིས་ས་ཁུལ་དང་རྒྱལ་སྤྱིའི་སྡིངས་ཆའི་ཐོག་རྟག་ཏུ་ནུས་པ་ལྡན་པའི་ཐོག་ནས་ལས་དོན་སྤེལ་དགོས། སྐུ་ཚབ་དོན་ཁང་ཁག་ནས་སོ་སོའི་ཁུལ་དུ་མང་ཚོགས་ཀྱི་བློ་སྤོབས་སྤེལ་བ་དང་སྣེ་ཁྲིད་ཐུབ་པ་བྱས་ནས། བོད་དོན་འཐབ་རྩོད་ཀྱི་ལས་འགུལ་ལ་ཕན་ཐོགས་དགོས་པ་དེ་གལ་ཆེ་ཤོས་ཡིན། བཞི་པ། བོད་མིའི་སྒྲིག་འཛུགས་ནས་འཛམ་གླིང་ཁྱོན་ཡོངས་ཀྱི་མཐོ་སློབ་ནང་བོད་རིག་པའི་ཞིབ་འཇུག་སྡེ་ཚན་ཟུར་འཛུགས་ཡོང་ཐབས་ལ་སྐུལ་མ་བྱེད་དགོས། དེ་བཞིན་འབུམ་རམས་པ་སློབ་སྦྱོང་བྱེད་མཁན་དང་སྲིད་བྱུས་དབྱེ་ཞིབ་དང་བོད་དོན་དང་འབྲེལ་བའི་ཉམས་ཞིབ་གཙོ་བོར་གྱུར་བའི་མཐོ་སློབ་ཏུ་སློབ་སྦྱོང་བྱེད་མཁན་གྱི་བོད་པའི་སློབ་ཕྲུག་གི་གྲངས་འབོར་ཇེ་མང་དུ་གཏོང་ཐབས་འབད་བརྩོན་བྱེད་དགོས། བོད་དང་བོད་དོན་དང་འབྲེལ་བའི་ཚོགས་འདུ་དང་དཔྱད་རྩོམ། ཆེད་ལས་རྩོམ་ཡིག་སོགས་ཀྱི་སྤུས་ཀ་གྲངས་འབོར་ཇེ་མང་དུ་གཏོང་ཐབས་བྱེད་དགོས། རྒྱ་ནག་ནས་ཡོང་བའི་སློབ་ཕྲུག་གིས་གཙོས་རྒྱལ་སྤྱིའི་སློབ་ཕྲུག་འདྲ་མིན་དང་འབྲེལ་ལམ་བཙུགས་ཏེ་བོད་དོན་གླེང་སློང་བྱེད་པ་སོགས་ཧ་ཅང་གལ་ཆེ། ཕུགས་རྒྱང་རིང་པོའི་བསམ་བློ་བཏང་ན། ལས་གཞི་འདི་དག་གིས་བོད་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་མཁན་དང་བོད་མིའི་སྒྲིག་འཛུགས་དེ་བཞིན་གཞིས་བྱེས་བོད་མི་ཡོངས་ཀྱི་དོན་དམ་གྱི་སྐུ་ཚབ་ཡིན་པ་ངོས་འཛིན་དང་རྒྱབ་སྐྱོར་བྱེད་མཁན་སྔར་བས་ཇེ་མང་དུ་འགྲོ་ངེས་ཡིན། ལྔ་པ། བོད་མིའི་སྒྲིག་འཛུགས་ཀྱིས་བོད་ནང་གི་བོད་མི་ཚོར་གནས་ཚུལ་ཁྱབ་སྤེལ་བྱེད་མཁན་གྱི་ལྟེ་གནས་ཤིག་གསར་འཛུགས་བྱེད་དགོས། ལྟེ་གནས་དེའི་གཙོ་བོ་ཀ། བོད་མིའི་སྒྲིག་འཛུགས་དང་ཆ་འཇོག་ཡོད་པའི་ཁུངས་གཞན་ནས་བོད་དོན་དང་འབྲེལ་བའི་གནས་ཚུལ་སྤེལ་སྐབས། དེ་དག་བོད་ནང་གི་བོད་མི་ཚོར་བརྒྱུད་སྤེལ་བྱེད་དགོས། ཁ། གཞིས་བྱེས་བོད་མི་ཕན་ཚུན་རྒྱུན་ལྡན་གྱི་འབྲེལ་ལམ་འཛུགས་ཐབས། ང་། ཕྱི་རྒྱལ་མི་མང་དང་ཚོགས་པ་ཁག་དང་བོད་ནང་གི་བོད་མི་ཚོར་རྒྱུན་ལྡན་གྱི་འབྲེལ་ལམ་འཛུགས་ཐབས་བྱེད་དགོས། ལས་གཞི་དེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་ལ་རོགས་འདེགས་བྱེད་ཐུབ། ལྟེ་གནས་དེའི་དགོངས་འཆར་ནང་གསལ་གྱི་ལྡི་ལིའི་བརྒྱུད་ལམ་ལྟེ་གནས་ཀྱི་ཆ་ཤས་སམ་མཉམ་དུ་གསར་འཛུགས་བྱེད་ཆོག་ལ། བོད་མིའི་སྒྲིག་འཛུགས་འོག་གི་ལས་ཁང་ཞིག་གམ་ལས་ཁུངས་ཀྱི་ཚན་པ་ཞིག་གི་ངོ་བོའི་ཐོག་ནས་ཀྱང་གསར་འཛུགས་བྱེད་ཆོག་ད་ལྟ་ཡོད་བཞིན་པའི་གཞིས་བྱེས་བོད་མི་ཕན་ཚུན་འབྲེལ་ལམ་གྱི་བརྒྱུད་ལམ་དེ་དག་ཁར། ལྟེ་གནས་དེ་འབྲེལ་ལམ་གྱི་བརྒྱུད་ལམ་ཁ་སྣོན་ཞིག་བྱེད་ཐུབ། དྲུག་པ། དེ་འདྲའི་ལྟེ་གནས་ཤིག་གསར་འཛུགས་ཆེད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐོག་མར་ད་ལྟའི་ཆར་གཞིས་བྱེས་བོད་མི་ཕན་ཚུན་འབྲེལ་ལམ་གྱི་བརྒྱུད་ལམ་གཙོ་ཆེ་ཤོས་གང་ཡིན་ཐོག་དཔྱད་ཞིབ་བྱེད་དགོས། སྐབས་དེར་རྒྱལ་སྤྱིའི་མི་མང་དང་ཚོགས་པ་ཁག་གིས་བརྒྱུད་ལམ་གང་ལ་བརྟེན་ནས་བོད་ནང་གི་བོད་མི་དང་འབྲེལ་བ་བྱེད་ཀྱི་ཡོད་པ་དེའང་དཔྱད་ཞིབ་དགོས། དེ་འདྲའི་དཔྱད་ཞིབ་སྐབས་གཤམ་གསལ་གྱི་མི་སྣ་ཁག་ལ་བཅར་འདྲི་བྱེད་དགོས། ཀ། བོད་ནས་གསར་དུ་འབྱོར་བའི་བོད་མི། ཁ། བཙན་བྱོལ་བོད་མི། ག། བོད་མི་ན་གཞོན། ང་། ཉེ་ཆར་བོད་དུ་བསྐྱོད་མྱོང་མཁན་གྱི་ཕྱི་རྒྱལ་མི་རིགས་གཞན། ཅ། བོད་ནང་གི་བོད་མི་དང་རྒྱུན་ལྡན་དུ་འབྲེལ་བ་བྱེད་མཁན་འཛམ་གླིང་ཁྱོན་ཡོངས་ལ་ཡོད་པའི་བོད་ཀྱི་གྲོགས་པོ་རྣམས་དང་། ལྷག་དོན་དུ་ཧོང་ཀོང་དང་ཐའེ་ཝན། དེ་བཞིན་གསར་འགྱུར་བརྒྱུད་ལམ་ཁག་གི་མི་སྣ། དཔྱད་ཞིབ་དེའི་དགོས་དམིགས་གཙོ་བོ་ནི་ལྟེ་གནས་དེ་གསར་འཛུགས་ཀྱི་འཆར་གཞི་བཀོད་སྒྲིག་བྱེད་པའི་སྐབས་ངེས་པར་དུ་གཞིས་བྱེས་བོད་མི་སོགས་ཕན་ཚུན་འབྲེལ་ལམ་གྱི་བརྒྱུད་ལམ་གང་བསྟེན་གྱི་ཡོད་པ་དང་། དེ་བཞིན་དྲ་ལམ་གྱི་ཉེན་སྲུང་གི་གནད་དོན་ཡོངས་རྫོགས་རྒྱུས་ལོན་དགོས་པ་གལ་འགངས་ཆེ། བདུན་པ། བོད་མིའི་སྒྲིག་འཛུགས་སོ་སོའི་ངོས་ནས་ཡང་ན་གཞན་དང་མཉམ་རུབ་ཀྱིས་བོད་ཡིག་ཐོག་ནང་དོན་ཚད་ལྡན་ཀོན་ཊེན་ཊི་ཡོད་པའི་རིགས་བོད་ནང་ཁྱབ་སྤེལ་བྱེད་དགོས། ནང་དོན་དེའི་ཁོངས་བོད་མིའི་སྒྲིག་འཛུགས་ཀྱི་གལ་ཆེའི་སྲིད་བྱུས་དང་ལས་གཞི། བོད་དང་འབྲེལ་བའི་ཉེ་ལམ་གྱི་ཆབ་སྲིད་དང་སྤྱི་ཚོགས་འཕོ་འགྱུར། བོད་དང་རྒྱལ་སྤྱིའི་ནང་ཁྱབ་སྤེལ་བྱས་པའི་བོད་དོན་དང་འབྲེལ་བའི་འཁྱོག་བཤད་ཀྱི་གནས་ཚུལ་རིགས། དེ་བཞིན་རྒན་བྱིས་གཞོན་གསུམ་ལ་མཁོ་བའི་རིག་གཞུང་དང་ཤེས་ཡོན་གྱི་གནས་ཚུལ་སོགས་བཀོད་དགོས། བོད་ཡིག་ཐོག་སྤྱི་ཚོགས་བརྒྱུད་ལམ་གྱི་ཞབས་ཞུ་དང་སྤྲོ་སྐྱིད་ཀྱི་རྒྱུ་ཆའི་རིགས། Entertainment Material། གལ་ཏེ་ད་ལྟའི་ཆར་མེད་པ་ཡིན་ན་དེ་དག་ཀྱང་ཁྱབ་སྤེལ་བྱེད་དགོས། བརྒྱད་པ། གཞིས་བཞུགས་བོད་མི་རྣམས་ལ་ཤུགས་རྐྱེན་སྤྲད་ནུས་པའི་སྲིད་བྱུས་སམ་ལས་གཞི་ལས་འགུལ་སྤེལ་སྐབས་བཙན་བྱོལ་དུ་བོད་ནས་གསར་དུ་ཕེབས་པའི་བོད་མི་རྣམས་བེད་སྤྱོད་གཏོང་ཐབས་ཡོད་མིན་གཟིགས་དགོས། འདི་ལྟར་ཕྱོགས་ཡོངས་ནས་མཉམ་ཞུགས་དང་གྲོས་བསྡུར་བྱེད་སྐབས་ཕན་ཚུན་འབྲེལ་བ་གཏིང་ཟབ་ཡོང་རྒྱུ་མ་ཟད། བོད་མིའི་སྒྲིག་འཛུགས་འདི་བཞིན་བོད་མིའི་ཁྲིམས་མཐུན་གྱི་ངོ་ཚབ་ངོ་མ་ཡིན་པའི་རྒྱབ་སྐྱོར་མཚོན་པ་ཡིན། གལ་ཏེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་གྲོས་མོལ་བསྐྱར་དུ་འགོ་བཙུགས་ཏེ། བོད་ནང་གི་བོད་མི་དང་ཐད་ཀར་འབྲེལ་བ་ཡོད་པའི་གནད་དོན་ཐག་གཅོད་བྱེད་སྐབས་བོད་ནས་གསར་དུ་ཕེབས་པའི་མང་ཚོགས་ལ་ཕན་ཐོགས་ཆེན་པོ་བྱེད་ཐུབ། དགུ་པ། བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་དངོས་སུ་ལས་ཀ་བྱེད་མྱོང་མཁན་དང་བོད་ནང་གི་གནས་སྟངས་དང་གནད་དོན་རྒྱུས་མངའ་ཡོད་ཅིང་རྒྱ་སྐད་ཚད་ལྡན་ཤེས་མཁན་གྱི་རྐང་ལེན་ལས་བྱེད་ཀེ་ཌ་རི་གསོ་སྐྱོང་བྱེད་དགོས། ལས་བྱེད་འདི་དག་གི་ལས་འགན་གཙོ་བོ་གཞིས་བཞུགས་བོད་མི་དང་འབྲེལ་ལམ་གྱི་བརྒྱུད་ལམ་ཡར་རྒྱས་གཏོང་ཐབས་ཀྱི་ཐབས་ཇུས་གསར་གཏོད་དང་རྒྱ་ནག་དྲིལ་བསྒྲགས་དང་འཁྱོག་བཤད་བྱེད་པའི་གནད་དོན་ལན་འདེབས་ཆེད་ཉམས་ཞིབ་དང་དཔྱད་ཞིབ་བྱེད་རྒྱུ་དེ་ཡིན་དགོས། 10 པ། ད་ལྟའི་འགྱུར་འགྲོས་ལ་གཞིགས་ཚེ་འབྱུང་འགྱུར་རྒྱལ་སྤྱིའི་རོགས་དངུལ་ཇེ་ཉུང་དུ་འགྲོ་ངེས་ཡིན་པ་མ་ཟད། རོགས་དངུལ་དེ་ཞུ་མཁན་ནང་དུའང་འགྲན་རྩོད་ཤུགས་ཆེ་རུ་འགྲོ་ངེས་པར་སོང་། བོད་མིའི་སྒྲིག་འཛུགས་ངོས་ནས་ཡར་རྒྱས་དང་རོགས་དངུལ་ཐབས་འཚོལ་གྱི་ལས་ཁང་། Development and Fundraising Office ཞིག་ལས་ཁང་འདིའི་ནང་ཉམས་མྱོང་ཅན་གྱི་ཆེད་ལས་པ་བཞག་སྟེ་ཁོང་ཚོའི་ལས་འགན་རོགས་དངུལ་ཐབས་འཚོལ་བྱ་རྒྱུ་དེ་ཁོ་ན་ཡིན་དགོས། གལ་ཏེ་བོད་མིའི་སྒྲིག་འཛུགས་ནང་འདི་འདྲའི་ཆེད་ལས་པ་མེད་ཚེ། སྒྲིག་འཛུགས་ཀྱི་གྲོགས་པོའམ་རྒྱལ་སྤྱིའི་ཚོགས་པ་ཁག་ནས་རོགས་རམ་ཞུས་ཏེ་ལས་བྱེད་ཚོར་སྦྱོང་བརྡར་སྤྲོད་དགོས། དེ་ནི་ཕུགས་རྒྱང་རིང་པོའི་ལས་གཞི་ཞིག་གི་ངོ་བོའི་ཐོག་ནས་ལག་བསྟར་གནང་དགོས། ལས་ཁང་དེས་གཙོ་བོ་རྒྱལ་སྤྱིའི་ཡར་རྒྱས་ལས་ཁང་། International Development Agencies དང་། སྦྱིན་བདག་མི་སྒེར་པ་སོགས་རོགས་དངུལ་འབྱུང་ཁུངས་ཚང་མ་ངོ་ཆོད་དགོས་ཤིང་། ཁོང་ཚོ་དང་འབྲེལ་ལམ་བཙུགས་ཏེ་རྒྱུན་ལྡན་དུ་འབྲེལ་བ་བྱེད་རྒྱུ་དེ་ཡིན། 11 པ། བཙན་བྱོལ་སྤྱི་ཚོགས་ནང་ཤེས་ཡོན་གནས་ཚད་ཡག་ཤོས་ཡོད་པའི་བོད་མི་རྣམས་བོད་མིའི་སྒྲིག་འཛུགས་ནང་སླེབས་ཐུབ་དགོས། རྡ་རམ་ས་ལར་གཞིས་སྤོ་མ་ཐུབ་པའི་དཀའ་ངལ་དང་ལས་བྱེད་གསོལ་ཕོགས་ཉུང་དྲགས་པ། སྒྲིག་འཛུགས་ནང་རྒྱུན་ལྡན་དུ་ལས་ཀ་བྱེད་མ་ཐུབ་ནའང་ཞོར་ལས་བྱེད་ཐུབ་མཁན་བཅས་རྒྱུ་མཚན་སྣ་མང་ལ་བརྟེན་བཙན་བྱོལ་བོད་མི་མང་པོ་ཞིག་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་ཐུབ་ཀྱི་མེད། དེར་བརྟེན་ད་ལྟའི་ཆར་རྒྱལ་སྤྱིའི་ཁྱོན་ཡོངས་དར་ཁྱབ་སོང་ཡོད་པ། སོ་སོའི་ནང་ནས་ལས་ཀ་བྱེད། Working from home ཅེས་པའམ། ལས་ཁུངས་ཕྱི་ལོགས་ནས་ལས་ཀ་བྱེད་པའི་ Working remotely ལམ་སྲོལ་དེ་བོད་མིའི་སྒྲིག་འཛུགས་ནས་ཀྱང་ལག་བསྟར་བྱེད་འོས་མིན་གཟིགས་དགོས། གལ་ཏེ་དེ་ལྟར་བྱས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ཤེས་ཡོན་དང་མཁས་རྩལ་ཉམས་མྱོང་སོགས་ཚད་ལྡན་ཡོད་ཀྱང་། རྡ་རམ་ས་ལར་གནས་སྤོ་མ་ཐུབ་པའི་བོད་མི་རྣམས་བོད་མིའི་སྒྲིག་འཛུགས་ཀྱི་ཆེད་ལས་ཀ་བྱེད་རྒྱུའི་གོ་སྐབས་ཧ་ཅང་བཟང་པོ་ཞིག་བསྐྲུན་ཐུབ་པ་མ་ཟད། བོད་མི་ཕྱི་རྒྱལ་དུ་གནས་སྤོས་བྱས་པའི་རྐྱེན་གྱིས་རྒྱ་གར་ནང་ཤུགས་རྐྱེན་གང་ཐེབས་ཡོད་པ་དེ་དག་ཟློག་ཐབས་དང་། རྒྱ་གར་ནང་གི་བོད་མིའི་སྤྱི་ཚོགས་ནང་ཤེས་ཡོན་དང་མཁས་རྩལ་མ་འདང་བའི་དཀའ་ངལ་དེ་ཕྱི་རྒྱལ་དུ་ཡོད་པའི་བོད་མི་ཚོས་ཁ་གསབ་ཐུབ། གཞོན་སྐྱེས་50ལྔ་50འི་ལྷན་ཚོགས་སྐབས་བྱུང་བའི་རྒྱབ་གཉེར་བསམ་འཆར་ཁག་གཞོན་སྐྱེས་50ལྔ་50འི་འཆར་སྣང་ལྷན་ཚོགས་སྐབས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་རྒྱབ་གཉེར་བསམ་འཆར་གྲངས་34བྱུང་ཡོད་པ་རེད། བརྗོད་གཞི་དང་པོ། བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལོ་རྒྱུས་ཐོག་འབྲེལ་ལམ་གྱི་གལ་གནད་དང་། དོན་ཕན་གྱི་འབྲེལ་ལམ་དང་གྲོས་མོལ་བསྐྲུན་ཐབས། གོང་གི་བརྗོད་གཞིའི་ཐོག་རྒྱབ་གཉེར་བསམ་འཆར་བདུན་བྱུང་འདུག་རྒྱབ་གཉེར་བསམ་འཆར་དང་པོ། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་རིགས་སློབ་ཕྲུག་ཚོས་རྒྱ་རིགས་སློབ་ཕྲུག་དང་ཤེས་ལྡན་མི་སྣ་མཉམ་འབྲེལ་གྱིས། འབྲེལ་ལམ་འཛུགས་ཐབས་ཆེད་ཚོགས་འདུ་དང་ཟབ་སྦྱོང་སོགས་གོ་སྒྲིག་གནང་བ་བརྒྱུད། བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བ་དེ་དག་ལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱབ་སྐྱོར་གནང་གལ། གཉིས་པ། དེང་དུས་ཀྱི་གྲངས་འཛིན་ལག་རྩལ། Digital Technology། བེད་སྤྱོད་བཏང་ནས་བོད་དོན་དྲིལ་བསྒྲགས་དང་དྲ་ལམ་གྱི་སྡིངས་ཆའི་ཐོག་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་སྒྲ་འཕྲིན། Podcast། བརྙན་འཕྲིན། གློག་རྡུལ་འཕྲུལ་དེབ། དྲ་ལམ་ཐོག་བགྲོ་གླེང་ཚོགས་འདུ་སོགས་ཁྱབ་སྤེལ་ཐུབ་གལ། གསུམ་པ། བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་འགྲེལ་བཤད་རྒྱག་སྐབས་ཕྱི་ལོ་1959ནས་མིན་པར་ལོ་རྒྱུས་རྒྱ་ཁྱབ་ཆེ་རུ་གཏོང་གལ། སློབ་གྲྭའི་རྒྱལ་རབས་སློབ་དེབ་ནང་ལོ་རྒྱུས་འཁྱོག་བཤད་མེད་པ་དགོས་གལ། བཞི་པ། དེང་དུས་དང་འཚམ་པའི་སློབ་ཁྲིད་ཐབས་ལམ་ལ་གཞི་བཅོལ་ནས་རྒྱལ་རབས་སློབ་དེབ་ཁག་བསྐྱར་ཞིབ་བྱེད་དགོས། ལྔ་པ། བོད་མིའི་ཁྲོད་ཤེས་འཇོན་གཉིས་ལྡན་ཐོག་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་གྱི་མཚན་གཞུང་བཟོ་རྒྱུ་མ་ཟད། གཞིས་བྱེས་གཉིས་སུ་གནས་པའི་བོད་མིའི་ཁྲོད་རིག་གནས་འདྲ་མིན་གྱི་ཤེས་ལྡན་པ་དང་མཁས་དབང་བཅས་ལ་འབྲེལ་བ་ཞུ་གལ། དྲུག་པ། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་དང་མི་མཐུན་པའི་ལྟ་ཚུལ་འཛིན་མཁན་མཁས་པ་དང་ཤེས་ལྡན་མི་སྣ་ཚོར་རང་མོས་ཐོག་བསམ་ཚུལ་བྲི་རྒྱུའི་རང་དབང་སྤྲོད་གལ། བདུན་པ། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་ཚོའི་གཟའ་མཇུག་སློབ་གྲྭའི་སློབ་ཚན་ནང་དུ་བོད་ཀྱི་རྒྱལ་རབས་ངེས་པར་དུ་འཇོག་གལ། བརྗོད་གཞི་གཉིས་པ། བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་བོད་ཀྱི་གནད་དོན་ཐོག་ཡ་ལན་བྱེད་ཕྱོགས། གོང་གི་བརྗོད་གཞིའི་ཐོག་རྒྱབ་གཉེར་བསམ་འཆར་བདུན་བྱུང་འདུག་རྒྱབ་གཉེར་བསམ་འཆར་ཁག་དང་པོ། སྲིད་སྐྱོང་མཆོག་གིས་གཞིས་བཞུགས་བོད་མི་ཚོར་དམིགས་ནས་ཟླ་བ་རེ་ལ་རླུང་འཕྲིན་གསུང་བཤད་ཐེངས་གཅིག Radio Address གནང་དགོས་པ་གལ་ཆེར་མཐོང་། དེས་གཞིས་བཞུགས་བོད་མི་ཚོར་བོད་མིའི་སྒྲིག་འཛུགས་ལ་སེམས་ཐག་ཉེ་པོ་བཟོ་ཐུབ། གསུང་བཤད་དེ་དག་ས་གནས་སོ་སོའི་ཡུལ་སྐད་ནང་བསྒྱུར་དགོས་པ་གལ་ཆེ། གཉིས་པ། རྒྱལ་ཞེན་སློབ་གསོ་སྤེལ་ཆེད་གྲངས་འཛིན་བརྒྱུད་ལམ། Digital Medium། དཔེར་ན་བོད་ཀྱི་བརྙན་འཕྲིན་བརྒྱུད་བོད་མིའི་ལོ་རྒྱུས་དང་འབྲེལ་བའི་དམིགས་བསལ་ལེ་ཚན་ཁྱབ་སྤེལ་བྱེད་དགོས་པ་གལ་ཆེ། ཀ། བོད་མི་སྒེར་གྱི་མི་ཚེའི་ལོ་རྒྱུས་ཁག་ཕྱོགས་སྒྲིག་ཞུས་ནས་ལོ་རྒྱུས་དེ་དག་ལ་གཞི་བཅོལ་ཏེ་བརྙན་ཐུང་བཟོ་དགོས་པ་གལ་ཆེ། ཁ། བརྙན་འཕྲིན་ཚན་པའི་ལེ་ཚན་གལ་ཆེ་ཁག་ཅིག་སྟོན་སྐབས་བོད་དབྱིན་ཐོག་འགྲེལ་བཤད་འཁོད་དགོས་པ་གལ་ཆེ། འགྲེལ་བཤད། Subtitle། འགོད་ཐུབ་མཁན་གྱི་ལས་བྱེད་བསྐོ་གཞག་ཐོག་བོད་ཀྱི་བརྙན་འཕྲིན་ཁྱབ་ཚད་ཆེ་རུ་གཏོང་གལ། ག། བོད་ཀྱི་སྒྱུ་རྩལ་རིག་གནས་སོགས་ཀྱི་ཐོག་བརྙན་འཕྲིན་གང་མང་བཟོ་སྒྲིག་དགོས་གལ། སྒྱུ་རྩལ་བརྙན་འཕྲིན་བཟོ་སྒྲིག་ཐོག་སློབ་ཡོན་མཐུན་འགྱུར་གནང་དགོས་པ་མ་ཟད། སྒྱུ་རྩལ་དང་གློག་བརྙན་དུས་སྟོན་གོ་སྒྲིག་ཞུ་དགོས། བོད་མིའི་སྒྲིག་འཛུགས་ནས་ལས་གཞི་དེ་དག་ཐོག་དཔལ་འབྱོར་རྒྱབ་གཉེར་གནང་དགོས་པ་གལ་ཆེ། གསུམ་པ། གཞིས་བཞུགས་བོད་མི་ཚོས་འཛམ་གླིང་ཕྱི་ལ་གནས་ཚུལ་བརྒྱུད་སྤེལ་ཐུབ་སླད་བོད་མིའི་སྒྲིག་འཛུགས་ཀྱིས་བརྒྱུད་ལམ་བཙན་པོ་བསྐྲུན་དགོས། གནས་ཚུལ་མཁོ་སྤྲོད་གནང་མཁན་བོད་མི་དེ་དག་གི་བདེ་འཇགས་ཐོག་བོད་མིའི་སྒྲིག་འཛུགས་ནས་འགན་ལེན་ཞུ་དགོས་པ་མ་ཟད། ཁོང་ཚོས་བཏང་བའི་གནས་ཚུལ་བེད་སྤྱོད་ཚུལ་བཞིན་གཏོང་དགོས་གལ། བཞི་པ། བོད་ནང་དུ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་ཀྱི་བྱེད་སྒོ་གཞན་བཅས་ལས་དོན་གལ་ཆེ་རིགས་སྤེལ་སྐབས་བོད་མིའི་སྒྲིག་འཛུགས་ཀྱིས་གནས་ཚུལ་ཞིབ་ཕྲ་མཁོ་སྒྲུབ་ཐོག་ཡིག་ཆ་ཟུར་འཇོག་གནང་དགོས་པ་མ་ཟད། མང་ཚོགས་ཀྱིས་གཟིགས་ཐུབ་པ་ཞིག་བཟོ་དགོས་པ་གལ་ཆེ། ལྔ་པ། རྒྱ་ནག་གིས་བོད་ནང་ལག་བསྟར་བྱས་པའི་དཔལ་འབྱོར་འཛུགས་སྐྲུན་གྱི་སྲིད་བྱུས་དེ་དག་ཐོག་ཉམས་ཞིབ་ཀྱི་སྙན་ཐོ་འདོན་རྒྱུ་མ་ཟད། བོད་མི་སྒེར་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། ས་གནས་ཚོགས་སྐྱིད་ཁག་གིས་སྤེལ་བའི་དཔྱད་རྩོམ་དེ་དག་ལ་གཞི་བཅོལ་ནས་བོད་མིའི་སྒྲིག་འཛུགས་ཀྱིས་ཉམས་ཞིབ་མཐིལ་ཕྱིན་བྱས་ཏེ། བོད་ནང་གི་སྤྱི་ཚོགས་དང་དཔལ་འབྱོར་གནས་སྟངས། དེ་བཞིན་བོད་ནང་གི་སྤྱི་ཡོངས་ཀྱི་འགྱུར་འགྲོས་སྐོར་སྙན་ཐོ་འདོན་སྤེལ་བྱེད་གལ། དེ་ལ་བརྟེན་ནས་གཞིས་བྱེས་བོད་མིའི་དབར་འབྲེལ་ལམ་གོང་མཐོར་གཏོང་ཐུབ། དྲུག་པ། བོད་ནང་རྩྭ་ཐང་བྱེ་སར་འགྱུར་རྒྱུར་གདོང་ལེན་བྱེད་མཁན་དང་། ཤིང་སྣ་གཅོད་འབྲེག་མཚམས་འཇོག་གི་ལས་འགུལ་སྤེལ་མཁན། དེ་བཞིན་བོད་ནང་གི་ཁོར་ཡུག་གནད་དོན་གཞན་བཅས་ཀྱི་ཐོག་འཐབ་རྩོད་གནང་མཁན་གཞིས་བཞུགས་བོད་མི་ཚོ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་ཚོར་ཁོར་ཡུག་ཐོག་ལས་འགུལ་སྤེལ་མཁན་དབར་མཐུན་སྒྲིལ་གྱི་ཁོར་ཡུག་དང་སྡིངས་ཆ་བསྐྲུན་དགོས་པ་གལ་ཆེ། བདུན་པ། དཔལ་འབྱོར་ནུས་པ་གོང་འཕེལ་ཆེད་ལམ་སྟོན་ཡིག་ཆ་ཁ་གསལ་ཕྱོགས་སྒྲིག་གནང་སྟེ། དཔལ་འབྱོར་ནུས་པ་རྒྱ་སྐྱེད་གཏོང་ཐབས་ཐད་སློབ་སྟོན་ལས་གཞི་གོ་སྒྲིག་གནང་དགོས་པ་གལ་ཆེ། བརྗོད་གཞི་གསུམ་པ། བོད་མིའི་རང་དབང་འཐབ་རྩོད་ཐོག་ན་གཞོན་རྣམས་ཀྱི་ལས་འགན། ཡིག་ངག་གཉིས་ཐོག་འབྲེལ་ལམ་ཞུ་གཏུག་དང་རྒྱལ་སྤྱིའི་འབྲེལ་ལམ། བརྗོད་གཞི་དེའི་ཐོག་བསམ་འཆར་ཁག་དགུ་བྱུང་འདུག་རྒྱབ་གཉེར་བསམ་འཆར་ཁག་ཞུ་གཏུག་ལས་འགུལ་ནང་རྒྱལ་སྤྱིའི་འབྲེལ་ལམ། དང་པོ། སློབ་ཡོན་ལས་གཞི་སོགས་བརྒྱུད་བོད་མི་ན་གཞོན་ཆེད་ལས་པ་སྐྱེད་སྲིང་གནང་སྟེ། བོད་མི་དེ་དག་མཐོ་སློབ་མཐར་ཕྱིན་རྗེས་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་འདོད་ཡོད་མཁན་གྱི་མིང་གཞུང་ཐོ་འགོད་གནང་དགོས་པ་གལ་ཆེ། གཉིས་པ། གཟེངས་ཐོན་བོད་མི་ན་གཞོན་ངོས་འཛིན་གྱིས་ལོ་ན་30མན་གྱི་དྲག་གྲས་30དང་། 40མན་གྱི་དྲག་གྲས་40འདེམས་རྒྱུའི་ལས་འཆར་གོ་སྒྲིག་གནང་གལ། ལས་འཆར་དེས་བོད་མི་ན་གཞོན་གཞན་ལའང་བརྒྱུད་སྐུལ་བྱེད་ཐུབ། འབྲེལ་ལམ། ཀ། བོད་མི་མི་རབས་གསར་པའི་ཁྲོད་གྲངས་འཛིན་བརྒྱུད་ལམ། Digital Media། སྐོར་སྦྱོང་བརྡར་སྤྲད་ནས་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་ཐུབ་མཁན་མི་རབས་གསར་པ་གསོ་སྐྱོང་དགོས་གལ། ཁ། གསོ་སྐྱོང་བྱས་པའི་གཞོན་སྐྱེས་དེ་དག་ཁྲོད་གཟེངས་ཐོན་རྣམས་བོད་ཀྱི་བརྙན་འཕྲིན་ནམ་ཡང་ན་བོད་ཀྱི་བརྙན་འཕྲིན་དང་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཟུང་འབྲེལ་ཐོག་ནས་དྲིལ་བསྒྲགས་རྒྱ་གང་ཆེ་སྤེལ་རྒྱུ། ག། བོད་དོན་སྐོར་ཉམས་ཞིབ་སྙན་ཐོ་དང་ཆེད་རྩོམ་ཡིག་ཆ་སོགས་གློག་རྡུལ་འཕྲུལ་དེབ་ཏུ་བསྒྱུར་ནས། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་tibet.net་དང་ཡང་ན་དྲ་རྒྱའི་བརྒྱུད་ལམ་གཞན་བརྒྱུད་རྒྱ་ཆེའི་མང་ཚོགས་ཀྱིས་གཟིགས་ཐུབ་པ་དགོས་གལ། ལྔ། གཞུང་འབྲེལ་མིན་པའི་གསར་འགྱུར་བརྒྱུད་ལམ་གྱི་སྡིངས་ཆ་གསར་སྐྲུན་བྱས་ཏེ་གསར་འགོད་རང་དབང་དང་ཞིབ་འཇུག་དཔྱད་རྩོམ་གྱི་གསར་འགྱུར་རིགས་གོང་འཕེལ་གཏོང་གལ། ལྔ། གཞུང་འབྲེལ་མིན་པའི་བརྒྱུད་ལམ་དེའི་ཐོག་གནས་ཚུལ་བདེན་རྫུན་དབྱེ་ཞིབ་གནང་དགོས་པ་དང་། བཙན་བྱོལ་བོད་མི་དང་ལྷག་པར་དུ་བོད་ལ་ཕྱིར་ལོག་ཕེབས་མཁན་ཚོར་གྲངས་འཛིན་བརྒྱུད་ལམ། Digital Media། དང་གྲངས་འཛིན་བརྒྱུད་ལམ་གྱི་སྲུང་སྐྱོབ་དང་བདེ་འཇགས་དང་འབྲེལ་བའི་སྦྱོང་བརྡར་སྤྲོད་གལ། ལྔ། རྒྱལ་སྤྱིའི་ཁྱོན་ཡོངས་ལ་ཁྱབ་ཡོད་པའི་བོད་རིགས་ཚོགས་པ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པའི་དབར་འབྲེལ་ལམ་གོང་འཕེལ་ཡོང་སླད་བོད་མིའི་སྒྲིག་འཛུགས་ངོས་ནས་འབྲེལ་ལམ་གྱི་སྡིངས་ཆའམ་བརྒྱུད་ལམ་གསར་སྐྲུན་གནང་གལ། བོད་དོན་དང་འབྲེལ་བའི་མཛད་སྒོ་གོ་སྒྲིག་རིག་གཞུང་དུས་སྟོན་གོ་སྒྲིག་ས་གནས་སོ་སོར་རམ་ཡང་ན་མཐོ་སློབ་ཁག་ཏུ་མཁས་པའི་གཏམ་བཤད་གོ་སྒྲིག་བོད་དོན་ལས་འགུལ། དང་པོ། བོད་མི་གཞོན་སྐྱེས་དང་འབྲེལ་བ་གནང་ཕྱོགས་དང་རྒྱ་ནག་གིས་སྤེལ་བའི་དྲིལ་བསྒྲགས་ལ་གདོང་ལེན་བྱེད་ཕྱོགས། དེ་མིན་ཛ་དྲག་གི་གནས་སྟངས་གཞན་བྱུང་སྐབས་ཕན་ཚུན་འབྲེལ་ལམ་བྱེད་ཕྱོགས་ཀྱི་ལམ་ལུགས་གཏན་འབེབས། དེ་ལྟར་ལམ་ལྷོང་ཡོང་བར་བོད་དོན་ལས་འགུལ་ཡོངས་རྫོགས་ཀྱིས་ལོ་ཐོ་ཞིག་དགོས་གལ། གཉིས་པ། སྐུ་ཚབ་དོན་གཅོད་ཁང་ཁག་ནས་བོད་མི་ཕན་ཚུན་གནས་ཚུལ་བརྗེ་ལེན་བྱེད་སའི་སྡིངས་ཆ་གསར་སྐྲུན་དང་བགྲོ་གླེང་ཚོགས་འདུ་སོགས་གོ་སྒྲིག་ཆེད་གཞོན་སྐྱེས་ཚོར་མཐུན་འགྱུར་རོགས་རམ་དང་། དེ་བཞིན་སྦྱོང་བརྡར་གཞོན་སྐྱེས་ཚོར་སྤྲད་ནས་ཁོང་ཚོས་འཛམ་གླིང་ཁྱོན་ཡོངས་ལ་བོད་དོན་ཆབ་སྲིད་དྲིལ་བསྒྲགས་སོགས་བྱེད་ཐུབ་པ་བཟོ་གལ། ཟབ་སྦྱོང་དེ་དག་རྒྱལ་ཁབ་འདྲ་མིན་ནང་གནས་སྡོད་བོད་མི་ཚོའི་ཆེད་ཡུལ་སྐད་སོ་སོའི་ཐོག་གནང་གལ། གསུམ་པ། རྒྱ་ནག་གཞུང་གིས་ས་ཕྱོགས་གང་སར་ཁུང་ཙི་སློབ་གླིང་བཙུགས་པ་ལྟར། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་ཆོས་དང་རིག་གཞུང་ལ་གཞི་བཅོལ་ནས། འཇམ་སྟོབས་ཀྱི་བསྟི་གནས་ཁང་། Soft Power Centers། བསྐྲུན་གལ། བོད་མིའི་སྒྲིག་འཛུགས་ཀྱི་བོད་རིགས་སློབ་ཕྲུག་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་བཅས་ལ་ལམ་སྟོན་ཁ་གསལ་ཐོག་བོད་དོན་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་གཞི་རྒྱ་ཆེ་རུ་གཏོང་ཐབས་དགོས་གལ། བརྗོད་གཞི་བཞི་པ། ལྔ་དང་ལྔ་བཅུའི་འཆར་སྣང་ཐད་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ནས་འགན་འཁུར་བཞེས་ཕྱོགས་དང་འཆར་སྣང་ལྡན་པའི་དབུ་ཁྲིད་བསྐྲུན་ཐབས་དང་ནུས་པ་མཉམ་སྤུངས། བརྗོད་གཞི་དེའི་ཐོག་བསམ་འཆར་ཁག་11་བྱུང་འདུག་རྒྱབ་གཉེར་བསམ་འཆར་ཁག་དང་པོ། ཤེས་རིག་ལས་ཁུངས་ནས་ནུབ་ཕྱོགས་ཡུལ་གྲུ་ཁག་གི་གཟའ་མཇུག་སློབ་གྲྭས་གཙོས་སློབ་གྲྭ་ཡོངས་རྫོགས་ནང་སྤྱི་དམངས་ཤེས་ཡོན་གྱི་སློབ་ཚན། Civic Education Curriculum། བཞག་གལ། དང་པོ། སློབ་གྲྭའི་ནང་ཟབ་སྦྱོང་དང་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ལས་རིགས་སྤེལ་བ་བརྒྱུད་རྒྱལ་ཞེན་ཤུགས་ཆེ་རུ་གཏོང་གལ། དང་པོའི་གཉིས་པ། དབྱར་ཁའི་གུང་གསེང་སྐབས་གཞོན་སྐྱེས་ཆེད་བདུན་གཉིས་ཀྱི་སྦྱོང་བརྡར་གོ་སྒྲིག་ཞུ་གལ། སྦྱོང་བརྡར་དེའི་ནང་བོད་ཀྱི་སྐད་ཡིག་དང་རྒྱལ་རབས་སློབ་ཁྲིད་དང་། བོད་མི་གནས་སྡོད་ས་ཁུལ་ཁག་ལྟ་སྐོར་ཁྲིད་གལ། གཉིས་པ། སློབ་གྲྭའི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་བཞག་དགོས་གལ་ཆེ། གསུམ་པ། བོད་མིའི་འཇམ་སྟོབས་ཀྱི་ནུས་པ་གོང་འཕེལ་ཆེད་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་སྲི་ཞུ་ལས་བྱེད། ལྷག་པར་སྐུ་ཚབ་དོན་ཁང་གི་ལས་བྱེད་རྣམས་ལ་ཟབ་སྦྱོང་སྤྲོད་གལ། བཞི་པ། བོད་ཀྱི་འགོ་ཁྲིད་སྐྱེད་སྲིང་བསྟི་གནས་ཁང་ཞིག་གསར་འཛུགས་ཀྱིས་མ་འོངས་པར་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་གྱི་འགོ་ཁྲིད་ནུས་པ་ལྡན་པའི་སྲི་ཞུ་བ་སྐྱེད་སྲིང་བྱེད་གལ། བཞི་པའི་དང་པོ། བོད་མི་ན་གཞོན་འགོ་ཁྲིད་25་ལ་དབྱར་ཁའི་གུང་གསེང་སྐབས་ཚད་མཐོའི་འགོ་ཁྲིད་ནུས་པ་སྐྱེད་སྤེལ་ཟབ་སྦྱོང་གནང་གལ། བཞི་པའི་གཉིས་པ། ཇིའུ་མི་རིགས་ཚོས་གཞོན་སྐྱེས་ཚོར་མིར་ལྷན་སྐྱེས་ཀྱི་ཐོབ་ཐང་ཟེར་བའི་ལས་འགུལ་སྤེལ་བ་ལྟར། བོད་མིའི་སྒྲིག་འཛུགས་ནས་གཞོན་སྐྱེས་ཚོར་དབྱར་ཁའི་གུང་གསེང་དང་བསྟུན་བདུན་ཕྲག་གཉིས་རིང་ལས་འགུལ་དེ་རིགས་སྤེལ་དགོས། ལྔ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་ཐད་དགེ་སྐྱོན་གྱི་བསམ་འཆར་བསྡུ་རྒྱུའི་བརྒྱུད་ལམ་ཚད་ལྡན་ཞིག་བཟོ་གལ། དྲུག་པ། བོད་མིའི་སྒྲིག་འཛུགས་ནས་མིའི་ནུས་ཤུགས་ཀྱི་ཐོན་སྐྱེད་གོང་མཐོར་གཏོང་ཐབས་སླད། དང་པོ། དྲ་རྒྱའི་ལམ་ནས་དགོས་ངེས་ཆ་རྐྱེན་ཁག་དྲིལ་བསྒྲགས་གནང་གལ། གཉིས་པ། བོད་མི་ཚོས་དྲ་རྒྱའི་ལམ་ནས་བོད་མིའི་སྒྲིག་འཛུགས་ལ་རང་ཉིད་ལ་དགོས་ངེས་ནུས་ཤུགས་གང་ཡོད་གསལ་བཤད་ཞུ་རྒྱུ་དང་། ཡང་ན་ཐད་ཀར་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་འཕར་མ་ཁ་གསལ་བཟོ་ཆེད་འབྲེལ་བ་གནང་ཐུབ་པ་བཟོ་གལ། བདུན་པ། ཆེད་ལས་པ་ཚོས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ཁོངས་སུ་འཛུལ་ཞུགས་སླད་དཀའ་ངལ་འཕྲད་བཞིན་ཡོད་སྟབས། ལས་བྱེད་བསྐོ་གཞག་གནང་སྟངས་ལ་འགྱུར་བ་གཏོང་གལ། འཛུལ་ཞུགས་ཀྱི་དྲི་ཤོག་རྣམས་གཅིག་མཚུངས་བཟོ་རྒྱུའི་ཚབ་ཏུ་ལས་དོན་གྱི་དགོས་མཁོར་གཞིགས་པའི་དྲི་ཤོག་བཟོ་གལ། ད་ལྟའི་གནས་སྟངས་ནི་དྲི་ཤོག་ཚང་མ་གཅིག་གྱུར་ཡིན་སྟབས། བརྡ་འཕྲིན་ལག་རྩལ་ཆེད་ལས་མི་སྣ་ཞིག་ལ་གཏོང་རྒྱུའི་བོད་ཡིག་དྲི་ཤོག་རྣམས་ལས་བྱེད་གཞན་རྣམས་ལའང་གཅིག་མཚུངས་ཆགས་ཡོད། བརྒྱད་པ། མིའི་ནུས་ཤུགས་ཐོན་སྐྱེད་གོང་འཕེལ་ཚན་པ་ཞིག་གསར་བཟོ་བྱས་ནས། ཚན་པ་དེར་སྟངས་འཛིན་བྱེད་མཁན་མིའི་ནུས་ཤུགས་སྐྱེད་སྲིང་སྐོར་རིགས་གཅིག་རྐང་འཛིན་ཐོན་པ་ཞིག་དགོས་གལ། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་གནས་སྤར་ལམ་ལུགས་ལ་བསྐྱར་ཞིབ་གནང་གལ། དགུ་པ། དཔྱ་ཁྲལ་ལག་དེབ་བཟོ་མཁན་ཇེ་མང་དུ་གཏོང་ཆེད་ལས་འགུལ་སྤེལ་དགོས། ཆེད་ལས་མི་སྣ་དང་ཚོང་པ་ཚོས་མི་མང་དཀྱུས་མ་ལས་དཔྱ་ཁྲལ་ཕྲན་བུ་མང་བ་ཕུལ་ཐུབ་ཆེད་དཔྱ་ཁྲལ་འབུལ་ཕྱོགས་ཀྱི་ཐབས་ལམ་གསར་པ་ལག་བསྟར་གནང་གལ། 10་པ། ཁེ་ཚོང་བཟོ་གྲྭ་གསོ་སྐྱོང་གིས་གཞོན་སྐྱེས་ཚོར་ལས་ཀའི་གོ་སྐབས་དང་ཡོང་འབབ་གོང་མཐོར་གཏོང་གལ། 11་པ། ད་ཡོད་བོད་པའི་སློབ་གྲྭ་སྟོང་པ་ཆགས་ཟིན་པ་རྣམས་ནུབ་ཕྱོགས་བོད་ཕྲུག་ཚོར་སློབ་སྦྱོང་བྱེད་ས་ཞིག་ཏུ་བསྒྱུར་གལ། སློབ་གྲྭ་དེ་དག་གི་འགྲོ་གྲོན་རྣམས་སློབ་ཕྲུག་སོ་སོས་གཏོང་གལ། རྒྱ་གར་ནང་གནས་སྡོད་བོད་པའི་སློབ་ཕྲུག་ཚོས་སློབ་ཡོན་ཕུལ་འདོད་ཡོད་ཚེ། ཁོང་ཚོས་ཀྱང་སློབ་གྲྭ་དེ་དག་ནང་འཛུལ་ཞུགས་ཆོག་པ་བཟོ་གལ། བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ལྔ་དང་50འི་ཚོགས་འདུའི་ཐོག་བརྗོད་གཞི་གང་དང་གང་གི་ཐོག་ གོ་བསྡུར་སྦྱང་བཤད་གནང་བའི་བསམ་འཆར་ཇི་བྱུང་བདུན་ཕྲག་རྗེས་མའི་རེས་གཟའ་ལྷག་པའི་ཉིན་སྙན་སྒྲོན་ཞུ་གི་ཡིན།